འདྲེན་མཆོག་དུ་མས་འཛམ་གླིང་རྒྱན། གྲགས་པས་སྟོང་གསུམ་ཡོངས་ལ་ཁྱབ། མཚུངས་མེད་རྒྱལ་བ་རྡོ་རྗེ་ དེ་རིང་འདི་དེ་ནས་དཔལ་འཁོར་ལོ་བདེ་མཆོག་གི་དབང་བསྐུར། ཏེ་ལོ་པ་ནས་དེ་ནས་ནཱ་རོ་མར་པ་ནས་ཚུར་བརྒྱུད་པའི་སྙན་བརྒྱུད་ཀྱི་བདེ་མཆོག་གི་སྙན་བརྒྱུད་ཀྱི་དེ་ནས་དབང་རེད། དེ་རྒྱས་པ་དེ་དྭགས་པོ་སྙན་བརྒྱུད། དེ་ནས་འབྲིང་ང་དེ་རས་ཆུང་སྙན་བརྒྱུད། བསྡུས་པ་དེ་དེ་ནས་ཟུར་མང་སྙན་བརྒྱུད་ལྟ་འདུག་སུ་ཡོད་དུས། ད་རེས་དེ་ནས་རས་ཆུང་སྙན་བརྒྱུད་ཀྱི་དབང་ཡིན། དེ་ནས་འདིའི་གོང་གི་ཆོས་དབང་སྐོར་རྩ་ཚིག་མ་འགྲེལ་བཤད་དེ་རྒྱག་རོགས་ཟེར་ཟེར་གྱི་འདུག་མི་མང་ཚོ། དེ་ནས་ཐོག་མར་ད་དབང་རེད། བཀའ་ཆོས་ག་རེ་ཞུས་ནས་དེ་ནས་ཀུན་སློང་དེ་གལ་ཆེན་པོ་རེད་པ། དེ་ནས་ལྷག་པར་དུ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ད་དབང་བསྐུར་རྩ་ཆེན་པོ་ཚོ་གང་ལ་ཡིན་གཅིག་མིན་གཅིག་ཐེག་པ་ཆེན་པོ་གི་སེམས་བསྐྱེད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ནས་དབང་གི་ནང་ལ་ཡོང་གི་འདུག་བ། བུ་ཚོ་ཐེག་པ་ཆེན་པོ་ཡིན་ཟེར་ཏེ། ཐེག་པ་ཆེན་པོ་གི་སྣོད་དུ་རུང་བ། ཐེག་པ་ཆེན་པོ་མེད་ན་སྣོད་དུ་རུང་གི་ཡོད་མ་རེད། འོ་ན་ཐེག་པ་ཆེན་པོ་ཟེར་མཁན་དེ་ག་རེ་རེད་ཟེར་ན། དེ་ན་ད་རེས་དཔེར་ན་དབང་ཞུས་པ་ཡིན་ན་ད་ཁྱེད་རང་ཨོ་ད་ད་རེས་ངས་དབང་འདི་དེ་ནི་ང་གི་ནད་གདོན་སྡིག་སྒྲིབ་དག་ཨ་ནི་ངའི་ནང་མི་ཚོ་གི་བྱ་བ་ལམ་འགྲོ་ཡོང་ཡག་གེགས་བར་ཆད་བཟློག་པ་འདི་འདྲ་ཅིག་བསམ་ན་ཐེག་པ་ཆེན་པོ་མ་རེད། དེ་རང་དོན་དུ་ཐེག་པ་ཆུང་ངུ་རུ་ལྷུང་བ་རེད་བ། ཨ་ནི་དེའི་དབང་གིས་ཐེག་པ་ཆེན་པོ་སྣོད་ཆགས་ཀྱི་ཡོད་མ་རེད། འོ་ན་ག་འདྲས་ཤིག་དགོས་ཀྱི་རེད་ཟེར་ན། དེ་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཚང་མ་ལོ་དེ་ནི་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད། འདི་ལས་ཐར་པ་དང་། དེའི་ཆེད་དུ་ད་རེས་དབང་བསྐུར་དགེ་སྦྱོར་ད་ག་རེ་ཡིན་ནའི་བཀའ་ཆོས་ཞུ་བསམ་པའི་བསམ་པ་དེ་དགོས་ཀྱི་ཡོད་རེད། འོ་དེ་ལྟ་བུ་བསམ་པ་རྒྱ་ཆེན་པོ་ཅིག་ཡོད་ན། དཔེར་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བསམ་པ་འདི་ནང་ལ་ཁྱེད་རང་ཨ་ནི་མ་ཚུད་པ་ཡོད་མ་རེད་པ། རང་ཉིད་རང་བཞིན་གྱིས་འདི་ནང་ཚུད་འགྲོ་གི་ཡོད་རེད། དེ་ནས་དཔེ་ལ་འདི་བཞག་གི་འདུག་བ། ཞིང་པས་ཀྱིས་ཞིང་ཁ་བཏབ་ཡག་འདི་འབྲུ་རིགས་ཀྱི་དོན་དག་རེད། ཡིན་ན་ཡང་ཕུབ་མ་རྩྭ་དང་ལ་སོགས་པ་སེམས་ཅན་དེ་ཡང་རྩྭ་ཕུབ་མ་དེ་རང་བཞིན་གྱིས་ཡོང་གི་ཡོད་རེད། འོ་དཔེ་དེ་ནང་བཞིན་གྱི། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཚང་མ་བསམ་པ་ཡིན་ན་རང་ཉིད་ཀྱི་དོན་དེ་རང་བཞིན་གྱིས་འགྲུབ་འགྲོ་གི་ཡོད་རེད། དེ་ལྷག་པ་འདི་ལས་ལྷག་པའི་དེ་ནི་བསམ་པ་རྒྱ་ཆེན་པོ་ཅིག་ཡོང་དུས་ཚོགས་བསགས་སྒྲིབ་སྦྱང་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཐེག་ཆེན་གྱི་ཐོག་མར་དབང་བཀའ་ཆོས་ཞུ་བའི་གི་སྣོད་དུ་རུང་བ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་དང་བཅས་པའི་གསན་དགོས་ཀྱི་ཡོད་རེད། དེ་ནི་ད་དབང་ཟེར་མཁན་དེ་ད་མང་པོ་ཅིག་རེ་ཞིག་རྒྱལ་བ་རེད། གཙོ་བོ་འདི་ཤེས་དགོས། ད་དབང་ཟེར་མཁན་དེ་ག་འདྲ་རེད་ཟེར་ན། ཨ་ནི་རང་གི་རིགས་ལ་དེ་ནི་དབང་བཞི་བསྐུར། སྒྲིབ་པ་བཞི་སྦྱངས། སྐུ་བཞི་བསྐྲུན་ཟེར་གྱི་ཡོད་རེད་ད། དབང་གི་ལས་ཀ་བྱེད་ཡ་དེ། དེ་ག་འདྲ་རེད་ཟེར་ན། ད་བུམ་པ་འདྲ་པོ་ཅིག་ཡིན་ན་བུམ་པ་དེའི་ནང་ལ། ཨ་ནི་བུམ་པ་ནང་ལ་ལྷ་སྒྲུབ་ཡོད་རེད། ལྷ་ག་རེ་ག་རེ་ཡིན་ན་དེ་སྒྲུབ། སྔགས་བཟླས། དེའི་ནང་གི་བུམ་པའི་ལྷ་དེ་འོད་དུ་ཞུ་ནས་བུམ་པའི་ཆུ་དང་དབྱེར་མེད་པ་རེད། བུམ་ཆུ་དེ་སྤྱི་བོ་ནས་མར་བླུགས་ཡོང་དུས། སྤྱི་བོ་བདེ་ཆེན་གྱི་འཁོར་ལོ་ནས་མར་བླུགས་ཡོང་པའི་སྒང་ལ། ཨ་ནི་རང་གི་ལུས་ཀྱི་སྒོ་ནས་བསགས་པའི་སྒྲིབ་པ་བག་ཆགས་ཐམས་ཅད། ད་ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པ་ལོག་པར་གཡེམ་པ། འོ་འདི་གས་འདི་དེ་ནི་སྒྲིབ་པ་དེ་སྦྱང་གི་ཡོད་རེད། སྒྲིབ་པ་དེ་སྦྱངས་ནས་ག་རེ་བྱེད་དགོས་རེད་ཟེར་ན། འོ་དེ་ནི་རང་གི་རྒྱུད་ལ་ས་བོན་བག་ཆགས་དེ་ཨ་ནི་འདིའི་སྐབས་ལ་བུམ་པའི་དབང་དེ་ཐོབ་ཀྱི་ཡོད་རེད། བུམ་པའི་དབང་ཐོབ་ནས་ཨ་ནི་ལམ་བསྐྱེད་རིམ་སྒོམ་ཡག་དང་། སངས་རྒྱས་སྤྲུལ་པའི་སྐུ་གི་བག་ཆགས་བྱེད་པ་རེད། ད་སངས་རྒྱས་སྤྲུལ་པའི་སྐུ་ཟེར་བའི་སྐབས་ལ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཆོས་སྐུ་དང་སྣམ་སྦྱར་བསྣམས་པ་དེ་འདྲ་ཞིག་སྤྲུལ་པའི་སྐུ་ཟེར་གྱི་རེད་པ། འོ་འདི་ལྟ་བུ་གི་མ་འོངས་པ་རང་ཉིད་འདི་འདྲས་ཅིག་གི་འབྲས་བུ་སྨིན་ཐུབ་ཡག་གི་ཆེད་དུ་བག་ཆགས་བཞག་གི་ཡོད་རེད། དེ་ནས་མར་བུམ་པའི་ཆུ་དེ་སྤྱི་བོ་ནས་མར་ཕྱིན་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོར་སླེབས་པའི་སྒང་ལ། ཨ་ནི་ངག་གི་སྒོ་ནས་བསགས་པའི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། འོ་འདི་གས་ཀྱི་དེ་ནས་སྒྲིབ་པ་འདི་གས་སྦྱངས་ནས། ཨ་ནི་གསང་བའི་དབང་ཐོབ་ཀྱི་ཡོད་རེད། གསང་བའི་དབང་ཐོབ་ནས་ཨ་ནི་ལམ་གཏུམ་མོ་ལ་སོགས་པ་སྒོམ་ཡག་དང་། ཨ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུའི་ས་བོན་བག་ཆགས་བཞག་གི་རེད། ད་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་ཟེར་བའི་སྐབས་ད་རིགས་ལྔ་ཡོད་མཁན། དེ་སྟོད་གཡོགས་སྨད་གཡོགས་དེ་དབུ་རྒྱན་སྙན་རྒྱན་མགུལ་རྒྱན་ཡོད་པ། ད་ད་ལྟ་ཚེ་དཔག་མེད་དང་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་དེ་ཚོ་གི་རྣམ་པ་དེ་རེད་པ། དེ་ལོངས་སྤྱོད་རྫོགས་པའི་སྐུ། མ་འོངས་པ་འོ་དེ་ལྟ་བུ་གི་དེ་ནི་དག་པའི་ཞིང་ད་དེ་འདྲས་ཅིག་དེ་ཡ། སྐྱེ་ཡག་གི་འབྲས་བུ་ས་བོན་དེ་བཏབ་ཀྱི་ཡོད་རེད། འོ་དེ་ནས་བུམ་པའི་གི་ད་ཆུ་རྒྱུན་དེ་མར་མུ་མཐུད་བྱས་སྙིང་ག་ཆོས་ཀྱི་འཁོར་ལོ་ལ་སླེབས་པའི་སྒང་ལ། ཨ་ནི་ང་རང་ཚོའི་ཡིད་ཀྱི་སྒོ་ནས་བསགས་པའི་དེ་ནི་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་གི་སྒྲིབ་པ་སྦྱངས་ནས། ཨ་ནི་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་ཀྱི་ཡོད་རེད། ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་ནས་དེ་ནས་ད་བླ་མེད་ཀྱི་ད་དེ་འདྲའི་གི་དེ་ནས་ཉམས་ལེན་བྱེད་ཡ་བྱེད་ཆོག་གི་ཡོད་རེད། དེ་དེའི་གི་འབྲས་བུ་དེ་ཨ་ནི་སངས་རྒྱས་མ་འོངས་པ་སངས་རྒྱས་ཆོས་ཀྱི་སྐུ་སྨིན་པ་ཡིན། སངས་རྒྱས་ཆོས་ཀྱི་སྐུ་ཟེར་མཁན་དེ་དེ་ནི་རྡོ་རྗེ་འཆང་གི་སྐུ་ལྟ་བུ་ཅིག་རེད། དངོས་གནས་བྱས་ན་སངས་རྒྱས་ཆོས་ཀྱི་སྐུ་ལ་སྐུ་གཟུགས་ཡོད་མ་རེད། ཡིན་ནའི་རྡོ་རྗེ་འཆང་གི་སྐུ་མདོག་སྔོན་པོ་ཅིག་འདུག་བ། འདི་རྟགས་ག་རེ་ཟེར་ན་ནམ་མཁའ་ལྟ་བུ་ཅིག་ཡིན། མཚན་མ་ཡོད་མ་རེད། སངས་རྒྱས་ཆོས་ཀྱི་སྐུ་ལ་སྐུ་གཟུགས་ཅིག་ཡོད་མ་རེད། ད་ང་རང་ཚོས་དེ་ནི་ཅིག་དམིགས་པ་སྒོམ་ཡག་གི་ཆེད་དུ་གཟུགས་ཅིག་བཟོས་པས་མ་གཏོགས་གཞན་ནམ་མཁའི་རང་བཞིན་ཞིག་མ་གཏོགས་གཟུགས་ཡོད་མ་རེད། ཆོས་སྐུ། ཆོས་སྐུ་ནམ་མཁའ་བཞིན་དུ་དབྱེར་མེད་པ། ནམ་རྒྱུན་འདི་རེད་བ། འདི་རེད། ད་འདིའི་གི་ས་བོན་བག་ཆགས་བཞག་ཡག་རེད། འོ་དེ་ནས་མར་དེ་ནས་བུམ་པའི་ཆུ་དེ་མུ་མཐུད་བྱས་མར་ཡོང་པའི་སྒང་ལ། ཨ་ནི་ལྟེ་བ་སྤྲུལ་པའི་འཁོར་ལོ་ལ་སླེབས་པའི་སྒང་ལ། ཨ་ནི་ལུས་ངག་ཡིད་གསུམ་ཆ་སྙོམས་ཀྱི་སྒྲིབ་པ། ད་ད་ལྟའི་ཐོས་སུ་ཚུལ་ད་རིམ་པར་བཞག་ན་ཉོན་མོངས་པའི་སྒྲིབ་པ་བཞག་གི་ཡོད་རེད། འདིའི་གཤམ་གྱི་ཆ་སྙོམས་ཀྱི་སྒྲིབ་པ་དེ་ཤེས་བྱའི་སྒྲིབ་པ་ལ་བཞག་གི་ཡོད་རེད། འོ་ཕྲ་བ་ཕྲ་བ་དེ་གས་དེ་མར་དག་ནས། ཨ་ནི་དབང་བཞི་པ་དེ་ཐོབ་ཀྱི་ཡོད། དབང་བཞི་པ་དེ་ཕྱག་རྒྱ་ཆེན་པོའི་དབང་རེད། ནམ་རྒྱུན་ཚིག་གི་དབང་ཟེར་གྱི་ཡོད་རེད། ད་ཚིག་གི་བརྡ་ལ་བརྟེན་པས་མ་གཏོགས་ཚིག་གི་དོན་མཚོན་ཡ་ཡོད་མ་རེད་པ། ཡིན་ནའི་ཚིག་དབང་རིན་པོ་ཆེའི་དབང་བཞི་པོ་འདི་ཐོབ་ནས་འབྲས་བུ་འདི་ག་རེ་བཞག་པ་རེད་ཟེར་ན། ད་དབང་བཞི་པོ་འདི་ཐོབ་ནས་དེ་ནི་འབྲས་བུ་དེ་ལ་ཨ་ནི་སངས་རྒྱས་ངོ་བོ་ཉིད་ཀྱི་སྐུ་གྲུབ་པ་ཡིན། བག་ཆགས་བཞག་གི་ཡོད། འོ་དེ་རྗེས་མ་ཕྱག་རྒྱ་ཆེན་པོ་མངོན་དུ་གྱུར་པའི་སྒང་ལ་ཡང་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་གསུངས་པ་ལྟ་བུ། སེམས་ཉིད་ངོ་བོ་ཉིད་ཀྱི་སྐུ། དེ་རང་གི་སེམས་ཉིད་དེ། དེ་ནི་ངོ་བོ་རྟོགས་ཡོང་པའི་སྒང་ལ། འདི་རྟོགས་ཡག་གི་ཆེད་དུ་ད་ཚིག་རྐང་བཞི་པ་དེ་དེ་ནི་ངོ་བོ་ཉིད་ཀྱི་སྐུ་ཕྱག་རྒྱ་ཆེན་པོའི་དབང་འདི་རེད། དབང་བཞི་པ་དེ་ཡིས་སེམས་ཉིད་ངོ་བོ་ཉིད་ཀྱི་སྐུ་གྲུབ་ཡག་དེ་འདྲ་གི་ནུས་པ་བཞག་གི་ཡོད་རེད། འོ་འདི་ཡིན་དུས་དེ་འདི་ད་དབང་བཞི་བསྐུར། སྒྲིབ་པ་བཞི་སྦྱངས། སྐུ་བཞི་སྨིན་པ་ཟེར་མཁན་ད་དབང་གི་བྱེད་ལས་དེ་རེད། དབང་གི་བྱ་བ་བྱེད་ཡག་དེ། ད་དབང་དེ་བསྐུར་ཡོང་པའི་སྒང་ལ་མང་པོ་ཅིག་གིས་ཨོ་བླ་མ་ཅིག་ཅིག་གིས་དབང་བསྐུར་འདུག་ང་ཅིག་ཅིག་ན་དབང་ཞུས་པ་ཡིན། བླ་མ་དེའི་ད་ནས་དབང་། བླ་མ་དེའི་དབང་གནང་པ་ཙམ་པོ་ཅིག་གིས་མང་པོ་ཅིག་འདི་ནང་ལ་ཡང་ཏོག་ཙམ་གསལ་པོ་ཡོང་གི་ཡོད་མ་རེད། བླ་མ་དེའི་དབང་བསྐུར་ཡག་དེ་དབང་གི་བསྐུར་ཡག་གི་བྱ་བ་དེ་བྱེད་ཀྱི་ཡོད་རེད། དངོས་གནས་དབང་བསྐུར་མཁན་དེ་སུས་བསྐུར་དགོས་རེད་ཟེར་ན། ཨ་ནི་དབང་གི་ལྷ་གིས་བསྐུར་གྱི་ཡོད་རེད། དབང་གི་ལྷ་དེ་རྒྱལ་བ་རིགས་ལྔ་ཡབ་ཡུམ་འདི་རེད། འོ་འདི་བསྐུར་གྱི་ཡོད་རེད། དེ་ཡིན་དུས་ང་ཚོ་ལྷ་བསྐྱེད་ཚར་ནས་ནི་དབང་ལྷ་སྤྱན་འདྲེན་དགོས་ཀྱི་འདུག་བ། དབང་ལྷ་སྤྱན་འདྲེན་དེར་མཆོད་པ་ཕུལ། ད་དབང་བསྐུར་རོགས་གནང་གསོལ་བ་བཏབ་ནས་ཨ་ནི་དབང་ལྷ་དེ་ཚོ་གིས་ཨ་ནི་རྒྱལ་བ་རིགས་ལྔ་གིས་དབང་བསྐུར་བའི་དགོངས་པ་མཛད། ཨ་ནི་རྒྱལ་བ་རིགས་ལྔ་ཡུམ་གྱིས་ཨ་ནི་དབང་རྫས་བུམ་པ་ལ་སོགས་པ་ཁྱེར་ནས་ཁྱེད་རང་ཚོ་སྤྱི་བོར་བསྐུར་གྱི་ཡོད་རེད་མ་གཏོགས། དབང་བསྐུར་མཁན་བླ་མ་དེ་གིས་བསྐུར་གྱི་ཡོད་མ། ད་དེ་ཚབ་བྱེད་ཀྱི་ཡོད་རེད་བ། དམིགས་པ་ངོ་མ་དེ་ཨ་ནི་དཀྱིལ་འཁོར་གྱི་ནང་ལོགས་ནས་དབང་གི་ལྷ་གིས་ཨ་ནི་ཁྱེད་རང་ཚོ་སྤྱི་བོ་ལ་དབང་བསྐུར་སོང་བསམ་པ་དེ་བྱེད་དགོས་ཀྱི་རེད། འོ་བྱས་ཙང་ད་དབང་བསྐུར་ཡག་འདིའི་ནང་ལོགས་ལ་ད་ལྟ་ད་ང་ཚོ་ཚད་མ་ར་བོ་ད་ང་ཚོ་འདི་ཁྲིད་ལ་ཁྲིད་ལ་ང་རང་ཚོ་ད་བསྐུར་གི་ཡོད་རེད་བ། གང་ག་གལ་ཆེ་ཤོས་དེ་ང་རང་ཚོ་དམིགས་པ་རེད་བ། དམིགས་པའི་ཐོག་ནས་ཁྱེད་རང་གི་དབང་བསྐུར་བ་དེ་ད་ལྟ་ག་རེ་སླེབས་འདུག་བུམ་པའི་སྐབས་ལ་བུམ་པ་སླེབས་ཤག་གསང་དབང་སྐབས་ལ་གསང་དབང་སླེབས་ཤག་ཤེས་རབ་ཡེ་ཤེས་དབང་འདི་ག་སླེབས་སོང་བསམ་པ་དང་། འདིའི་བླ་མས་བསྐུར་བ་འདི་དམིགས་པ་ནང་བཞིན་ཅིག་གི་དེ་ནས་སོ་སོ་བྱས་ན་ད་ག་འགྲིག་བསྡད་ཡོད་རེད། ཨ་ནི་དམིགས་པ་འདི་མེད་པ་བྱས་བུམ་པ་མགོར་གཅིག་པོ་བཞག་ན་ཨ་ནི་གལ་ཡོད་མ་རེད། ཚད་མ་རེད་བ། གལ་ཆེ་ཤོས་དམིགས་པ་རེད་བ། དམིགས་པ་དེ་མེད་པ་བྱས། ཨ་ནི་མང་པོ་ཅིག་གིས་ད་བུམ་པ་མགོ་ལ་བཞག་ན་དབང་ཐོབ་སོང་བསམ་བསམ་བློ་འདི་ཡོང་གི་རེད་བ། དེ་འགྲིག་གི་ཡོད་མ་རེད། དབང་བསྐུར་བའི་སྒང་ན་ཨ་ནི་ག་པར་སླེབས་འདུག་བུམ་པའི་དབང་ཡིན་ན་བུམ་པའི་དབང་ད་ང་བུམ་པའི་དབང་དེ་དེ་ནས་སྤྱི་བོ་ལ་བསྐུར་སོང་། དེ་ནས་གསང་བའི་དབང་མགྲིན་པ་ལ་སླེབས་སོང་། དེ་ནས་སྙིང་ག་ལ་དེ་ནས་ཐུགས་ཀྱི་དབང་སྐུ་གསུང་ཐུགས་ཀྱི་རྗེས་གནང་ལྟ་བུ་ཡིན་ན་རིམ་པ་བཞིན་དུ་དེའི་སྐབས་ལ་ཡིན་བསམ་པ་ཞིག་ན་ཁྱེད་རང་ཚོ་ཐོབ་བསྡད་ཡོད་རེད། དེ་ནས་བུམ་པ་མགོ་ལ་མ་བཞག་ན་འགྲིག་གི་ཡོད་རེད། སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་དབང་བསྐུར་རྒྱུད་ལ་སྐྱེས་ན་ཐོབ་པ་ཡིན་གསུངས་པ་རེད། འདི་ག་རེ་གསུང་གི་ཡོད་རེད་ཟེར་ན་དབང་བཞི་པ་ཚིག་དབང་རིན་པོ་ཆེ་དེ་ཐོབ་སོང་ན་དབང་ཚང་མ་ཐོབ་པ་ཡིན་གསུངས་པ་རེད། དབང་བཞི་པའི་ཚིག་དབང་རིན་པོ་ཆེ་གི་མ་འཕྲོད་ན་ཨ་ནི་ད་གཞན་དག་མཚན་མ་གི་དབང་ཙམ་མ་ཞིག་དོན་གྱི་དབང་ཐོབ་ཡོད་མ་རེད། དགོངས་གཅིག་ནང་དུ་དབང་བསྐུར་རྒྱུད་ལ་སྐྱེས་ན་ཐོབ་པ་ཡིན་གསུང་ཡག་དེ་དབང་བཞི་པ་གི་དོན་དེ་རྟོགས་ཐུབ་ན་དབང་ཚང་མ་ཐོབ་པ་ཡིན་གསུངས་རེད། འོ་འདི་ཡིན་དུས་ཡང་ཁ་ཤས་ད་ང་ད་རེས་མགོ་དབང་རག་མ་སོང་། བུམ་པ་མགོ་ལ་རག་མ་སོང་། མཚན་མ་འདི་ཡང་རག་མ་སོང་བསམ་པ་ཡང་ཅིག་སེམས་ནང་ལ་ཅིག་གི་དོགས་འདྲི་ར་བ་ཡིན་ན་དེ་དགོས་ཡ་ཡོད་མ་རེད། འོ་ད་འདི་ལྟ་བུ་དབང་དེ་ལ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་དབང་རིམ་པ་མང་པོ་ཅིག་ཡོད་རེད། བྱ་རྒྱུད་ཟེར་ན་བྱ་རྒྱུད་ཟེར་མཁན་སྒང་ལ་ད་ཕལ་ཆེར་རྒྱ་གར་དང་འདི་བ་མང་པོ་ཆོས་བྱེད་མཁན་ཚོ་འདྲ་པོ་རེད། དེ་ནས་ད་ཁྲུས་གཙང་མ་བྱེད་དགོས་རེད། བྱ་རྒྱུད་ལ་ཕྱི་ལོགས་ཀྱི་བྱ་བ་མཛད་པ་ལུས་ལ་དཔེ་ཉི་མ་རེ་ཁྲུས་མང་པོ་རྒྱག་ཡག་དང་གཙང་མ་བཟོ་ཡག་དང་དེ་ནས་ཅིག་ཤ་མ་ཟ་ཡག་དང་སྒོག་པ་མ་ཟ་ཡག་དང་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་འདི་འདྲ་རེད། དེ་ཡིན་དུས་བྱ་རྒྱུད་དང་སྤྱོད་རྒྱུད་ལ་ང་རང་ཚོ་དབང་བསྐུར་བའི་སྒང་ལ་ཤ་ཟ་ན་འགྲིག་གི་ཡོད་མ་རེད། བྱ་རྒྱུད་འདི་ཨ་ནི་ལུས་ཀྱི་བྱ་བ་གཙོ་བོ་བྱེད་ཡ། སྤྱོད་རྒྱུད་འདི་ལུས་ཀྱི་བྱ་བ་ཏོག་ཙམ་ཉུང་ཙམ་ཅིག་སེམས་ཀྱི་བྱ་བ་ཡོད་པ་ཅིག་ལ་བྱ་རྒྱུད་དང་བསྡུར་ན་ཕྱིའི་བྱ་བ་ཏོག་ཙམ་ཉུང་བ་ཅིག་ལ་སྤྱོད་པའི་རྒྱུད། དེ་ཉིད་གཉིས་ལ་ཡ་ཨ་ནི་ཤ་ཆང་སྒོག་པ་ལ་སོགས་པ་ཚང་མ་སྤང་དགོས་པ་རེད། ནམ་རྒྱུན་ཉམས་ལེན་བྱེད་དུས་ཡིན་ནའི་རེད། ག་རེ་ཡིན་ན་སྤང་དགོས་ཡོད་རེད། ད་རྣལ་འབྱོར་གྱི་རྒྱུད་ཡལ་འདབ་ནས་ཡ་ཨ་ནི་དམིགས་བསལ་གྱི་ཨ་ནི་ད་གཙོ་བོ་འདི་སེམས་ཀྱི་བྱ་བ་གཙོ་བོ་ཡིན་གསུངས་པ། སེམས་ཀྱི་རྣལ་འབྱོར་གྱི་བྱ་བ་གཙོ་བོ་མ་གཏོགས་ལུས་ངག་གི་བྱ་བ་དེ་གཙོ་བོ་མ་ཡིན་གསུངས་པ་རེད། དེ་ནས་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ནི་ད་མཐོ་ཤོས་དེ་རེད་པ། དེ་ཡིན་དུས་ཨ་ནི་རྣལ་འབྱོར་གྱི་རྒྱུད་དང་བསྡུར་ན་ཨ་ནི་ལུས་ངག་གི་བྱ་བ་གཙོ་བོ་མ་ཡིན་པ་ཨ་ནི་གཙོ་བོ་དེ་ཡིད་ཀྱི་བྱ་བ་གཙོ་བོ། ཡིད་ཀྱི་རྣལ་མའི་སེམས་ལ་འཇོག་ཡག་གི་དེ་གཙོ་བོ་དེ་ཡིན་དུས་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་རིམ་པ་རིམ་པ་རེད་པ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་ཡིན། ཨ་ནི་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་ལ་ཡང་དེ་ནི་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཟེར་ཡོད་པ་རེད། དེ་ལ་ཡང་གསུང་ཚུལ་མང་པོ་འདུག་སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་ན་རླུང་གཙོ་བོར་ཡིན་པ་ཉམས་ལེན་བྱས་ཏེ་ཕ་རྒྱུད་ཡིན། རྩ་གཙོ་བོར་ཉམས་ལེན་བྱས་ཏེ་མ་རྒྱུད་ཡིན། དེ་གཉིས་ཆ་སྙོམས་དེ་བྱས་པ་དེ་ནི་གཉིས་མེད་ཀྱི་རྒྱུད་ཡིན་གསུངས་རེད། དེ་ད་ལན་སྐབས་སུ་བབ་པ་དེ་བདེ་མཆོག་འདི་ཡིན་ན་དེ་ནི་མ་རྒྱུད་ཀྱི་གཙོ་བོ་རེད། མ་རྒྱུད་དེ་གཙོ་བོ་ཡིན་དུས་འདིའི་གི་རྫོགས་རིམ་དེ་ཚོ་ནང་ལ་ཨ་ནི་གཙོ་བོ་གཏུམ་མོ་སྒོམ་ཡག་དང་། རྩ་རླུང་འཁྲུལ་འཁོར་འདི་ག་རྫོགས་ཡག་དེ་རྒྱུ་མཚན་དེ་འདྲ་རེད། འོ་དེ་ལྟ་བུ་ད་ད་རེས་འདི་དེ་ནས་ད་གསང་སྔགས་ནང་ལ་མཐོ་ཤོས་རེད། རྣལ་འབྱོར་བླ་ན་མེད་པ་རྒྱུད་དེའི་ནང་ལ་དེ་ནས་མ་རྒྱུད་ཡིན་པ། དེའི་ནང་ལ་བདེ་མཆོག་དེ་ལ་ཡང་དེ་ནས་རྒྱ་གར་གྱི་ཡོངས་སུ་གྲགས་པ་ལ་ལུས་ནག་དྲིལ་གསུམ་བདེ་མཆོག་ལུགས་གསུམ་ཡོད་རེད། ལུ་ཧི་པ་དང་ནག་པོ་པ་དང་དྲིལ་བུ་པའི་ལུགས་ཟེར་རེད། ཨ་ནི་དྲིལ་བུ་པའི་ལུགས་ད་རེས་སྐབས་སུ་བབ་པ་ད་དྲིལ་བུ་པའི་ལུགས་རེད། དྲིལ་བུ་པའི་ལུགས་དང་དེ་ནས་ལུ་ཧི་པའི་ལུགས་ལ་ཁྱད་པར་འདྲ་པོ་ག་རེ་ཟེར་ན། ཨ་ནི་ཞབས་གནོན་འདི་ཨ་ནི་དྲིལ་བུ་པ་ཡིན་ན་འཇིགས་བྱེད་དེ་ཞབས་གཡོན་པའི་འོག་ལ་ཡོད་རེད། དུས་མཚན་མ་དེ་གཡས་འོག་ལ་ཡོད་རེད་པ། ཡིན་ནའི་ལུ་ཧི་པ་ཡིན་ན་ཨ་ནི་དེ་གཉིས་འགྱུར་བ་ཕྱིན་བྱས་དུས་མཚན་འཇིགས་བྱེད་གཡས་དང་དུས་མཚན་མ་གཡོན་དུ་རེད་པ། དེ་ནས་དུས་མཚན་མ་དེ་མནན་པའི་སྒང་ལ་ཨ་ནི་མགོ་བོ་བཏབ་ནས་བརྫིས་པ་གསུངས་འདུག་པ། ནམ་རྒྱུན་ང་ཚོ་ཐང་ཀའི་སྒང་ལ་རི་མོ་བྲིས་པའི་སྒང་ལ་ཨ་ནི་ཨམ་ཅོག་གཡས་པའི་སྒང་ལ་མནན་བཞག་པ་འདྲ་པོ་ཅིག་མ་གཏོགས་བྲིས་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་གོ་སྐབས་བྱུང་ན་འདི་བལ་ཡུལ་གྱི་འགྲེམས་སྟོན་ཁང་རྙིང་པ་ཅིག་སོ་ཡང་བུ་གི་ཁྲིད་དེ་འགྲེམས་སྟོན་ཁང་ཞིག་རེད། འདིའི་ནང་ལ་ཕེབས་དང་བདེ་མཆོག་འདི་དྲིལ་བུ་པའི་ལུགས་འདི། དེ་ནས་མགོ་ཡར་བཏབ་ནས་དེ་ནས་ཡར་བཏབ་ནས་གྱེན་ལ་ཡར་བསྟན་ཏེ་དེ་ནས་པད་ཀོག་དཔྲལ་བའི་སྒང་ལ་དེ་ནས་ཞབས་བརྫིས་བཞག་པ་གསལ་པོ་འདུག་དེ་འདྲའི་སྐུ་མང་པོ་འདུག་དེ་ནང་བཞིན་ནཱ་ལེནྡྲ་ལ་ཡང་དེ་ནས་ མིའུ་ཛེམ་གྱི་ཡར་འཛུལ་བ་དང་སྒོ་གཡས་ཕྱོགས་ཀྱི་ཁུག་ཀྱོག་དེ། དེ་ནས་དེ་ནང་བཞིན་གྱི་རྡོ་སྐུ་མི་ཚད་མ་ཅིག་ཞབས་ཕྱི་བཞེངས་ཡོད་འདུག་དེ་མགོ་བོ་བཏབ་ནས་བརྫིས་པ་ཟེར་དུས་འོ་དེ་འདྲས་དགོས་ཀྱི་འདུག་ད་དེ་ལྟར་བྱས་བྱས་དེ་ནས་ད་དེའི་མ་ཁོ་ར་མ་ཞུས་ཆགས་ཡིན། ད་རེས་རྙེད་པར་དཀའ་བ་དལ་འབྱོར་གྱི་ཆོས་བཅུ་དང་མི་ལུས་རིན་པོ་ཆེ་ཐོབ་པ་ཡང་བརྟེན་ནས་བྱ་བར་དཀའ་བ་བླ་མ་དགེ་བའི་བཤེས་གཉེན་གྱི་མཚན།